ཁྱེད་ཅག་ཐད་གཏོང་ནང་སོང་སྟེ་ད་ཆུང་ཆུང་ང་ཅན་པོ་རིགས་ངོ་ཆེ་བོ་ཡིན་ན་ཆོག་གི་ཁྱེད་ཅག་ནང་དུ་ལྟོས་ད་ཆུང་ཆུང་སུ་ཟིག་གི་བོད་གི་ཚ་རེ་རྒྱ་སྐད་བཤད་ནས་ཚང་མ་བོད་སྐད་བཤད་གོ་མདོ་དབུས་ཁམས་གསུམ་པོ་གོ་བརྡ་འགྲོ་གི་དྲིན་ཆེན་ཅག་ག་ཁྱེད་ཅག་དེ་འདང་ཟིག་རྒྱོབ་ད། ངོ་བོ་རེ་ངན་པ་ཆི་ཟིག་ཡིན་བཞག་ཐལ། ངོ་བོ་གི་ཞབས་འདྲེན་ཆི་ཟིག་ཡིན་བཞག་ཐལ། ཏག་ཏག་གི་ཟེར་ན་ཨ་ཅག་བོད་གི་ཉིན་ཉིན་བོད་དེ་སེམས་མ་སྡུག་འཇག་གི་ཁྱོད་སོང་རྒྱ་ཟིག་བཤད་ད་ཧོ་རྒྱ་གི་ཆ་ཆི་མི་ངན་པ་ཡིན་ཐལ། མེ་འུར་ཀ་གསོད་རྒྱུ་ཟེར་ད་ཧྲག་རྒྱུ་ཧྲག་ད་བཤད་ཆེ་གོ་ན་ཁྱེད་ཅག་ད་དུང་ཆི་ཟིག་བཤད་གོ་ན། ཁྱེད་ཅག་བོད་ངར་ན་རང་གི་སྐད་དང་ཡི་གེ་སྦྱོང་། ངས་བཤད་ནི་ཡིན་དོ་གོ་འདི་ནང་ལ་དྲ་རྒྱ་དང་གི་ཉིན་མོ་ཟིག་གི་རིག་གི། ཁྱེད་ཅག་ཨ་ཏི་གི་ཁྱེད་ཅག་ངེད་གཉིས་བོད་གི་དང་ཅིག་ཧྲ་ལ་ཡི་དང་གོ་དེ་མི་ཡེ་གི་མ་འདུག་ན་ནང་གཞི་ན་དགོན་པ་སོ་སོ་ནས་རང་གི་བོད་གི་ཁི་ཏོ་སྲོག་འཇག་རྒྱུ་སྲོག་བཞག་ད་ཁྱེད་ཅག་ཆེ་བསམ་ན་རེ་ཅག་བོད་གི་མཐུན་སྒྲིལ་ཟིག་ཡོད་ལ། ཏག་ཏག་ཟེར། ནང་མི་ཕན་ཚུན་གི་བར་བརྩེ་བ་ཟིག་ཡོད་ད། བོད་རང་གི་ཆབ་སྲིད་གི་ས་ནས་གཅིག་ཨེ་ཆུང་ད། བོད་རང་གི་ས་ནས་བསམ་ཏག་ཏག་ཡིན། ཁྱེད་ཅག་དྲ་བཏང་ཡོང་། བོད་རང་གིས་རང་གི་བཏང་བ་ཁ་རེ་སྡུག་གི། ཁྱེད་ཅག་ཆི་ཟིག་མ་གི། ཨ་ཅག་བ་ནི་ཡིན་ཁུན་ཡོད་ནི་རེད། ངི་བོད་ལས་ནོ་ནི་བྱ་ཆི་ཟིག་འདི་བཞག་ཐལ། ཁ་སང་བྱེད་གི་མེད་ཏག་ཏག་གི་འཛིན། མྱི་ཆ་རེ་འགའ་རེ་ངེད་གཉིས་བོད་གི་ནང་ན་སེམས་སྡུག་བྱེད་གི་ཡོད་གི། ཁྱེད་ཅག་དེ་མི་ངན་ར་ཟིན་གི་བོད་གི་རིག་གནས་གི་སྐོར་ནས་འཛུགས་སྐྲུན་བྱས་པས། བོད་གི་དཔལ་འབྱོར་གི་ཕྱོགས་ལ་ཕན་ཐོགས་པས། རང་གི་དངོས་པོ་དེ་རྒྱ་ནང་སོང་མི་རིགས་གཞན་པ་ཚོང་། རང་གི་རིག་གནས་གི་རྒྱུན་སྐྱོང་། ཐད་གཏོང་ནང་ངི་རྒྱུན་ལྡན་གི་བོད་སྐད་བཤད་གོ་ཁྲི་མདོ་དབུས་ཁམས་གསུམ་པོ་དེ་ངི་གོ་བརྡ་འཕྲོད་མ་འཕྲོད་གྲོང་ངི་བོད་སྐད་མི་དག་གྲོང་ངི་བཤད་གོ་ཁྲི། ང་ཅོ་ནི་ཆེ་བོ་ཞིག་རེད། ང་ཅི་ཆེ་བོ་ཞིག་སྐད་ཆ་དེ་ཅི་ས་ཆ་འདྲ་མི་འདྲ་ལ་གོ་རྒྱུ་ཟིག་མིན། ངི་ཆི་ཟིག་བ་མ་ཡི་ཐད་གཏོང་ན་བ་མ་ཆུང་མི་ཆུང་ཡི་འབྲོག་སྐད་བཤད་གོ་ཁྲི། བ་མ་ཡི་ཆུང་མི་ཆུང་ཡི་དེ་ཁམས་སྐད་བཤད་ཁ་ཡི། ལྷ་ས་གི་དུ་ཆ་ཡིན་ན་ཅིག་གོ་བརྡ་ཨེ་འཕྲོད་ཁ་ཡི་ལྟ་གོ་ཁྲི། ངི་རྒྱ་སྐད་བཤད་ན་ཆི་ཟིག་མ་ནི། ངི་རྒྱ་སྐད་བཤད་ཤེས་གི། བོད་གི་མང་ཟིག་གི་དེ་ནས་བཤད་ནི་སོང་ན་ར་ངི་རྒྱ་སྐད་དག་མོ་བཤད་ཐུབ་གི། ངི་ཆི་ཟིག་མ་བཤད་ན་ངི་རྒྱ་སྐད་མ་ཤེས་ནི་མིན། ང་རང་གི་སྐད་དང་ཡི་གེ་འདི་ཤ་ཚ་ནི་ཡིན། ང་རང་གི་བཀོལ་དགོས་བསམ་ནི་ང་ཆུང་ཆུང་ཟིག་ཡིན་པའི་ཆ་ནས། ང་ཆུང་ཆུང་ཟིག་གི་ཐད་གཏོང་ཡེ་གོ་ནི་སྐབས་སུ་ང་རང་གི་བོད་གི་སྐད་དང་ཡི་གེ་འདི་བཀོལ་ན་ཆུང་ཆུང་མང་ཟིག་ང་རིག་ག་ད་ང་འདྲ་ནི་ཏག་ཏག་གི་རིག་ན། ཨོ་འདི་ཆེ་ཆུང་། ང་ལྟ་བུ་ཟིག་འདི་ཕྱི་ཚུལ་གི་བལྟས་ན་རྒྱ་མོ་རྒྱ་འདྲ་འདྲ་ཟིག་དེང་རབས་གི་རྣམ་པ་འདྲ་ཟིག་རེད། ད་འདིའི་བོད་སྐད་ཡག་ག་ཤེས་གི། བོད་སྐད་དེ་ཤེས་ན་ཡག་ག་ཟིག་རེད་གོ། རང་གི་རིག་གནས་དེ་མཛེས་པ་ཟིག་དང་རིན་ཐང་ཟིག་ཨེ་རྟོགས་བསམ། མྱི་སུ་དང་གང་ཡིན་ན་མང་བ་ཟིག་འདི་ཆེ་བྱེད་གོ་གི་བསམ་རྒྱུ། ཏག་ཏག་གི་ཟིག་ན། ཁྱེད་ཅག་ང་སྐད་འཕྲིན་ཡོད་ནི་ཡོད་ན་ཐང་། སྐད་འཕྲིན་ཡོད་ནི་མེད་འདི་ཡང་ན་མེད་ནི་མང་བ་ཡིན་རྒྱུ་རེད། ཡོད་ནི་ཡོད་ན་འདི་ཡང་ན་ཆ་རེ་ཡོད་ནི་རེད། ཁྱེད་ཅག་ང་སྐད་འཕྲིན་གི་རྒྱབ་ལོགས་དེ་ང་སྐད་འཕྲིན་གི་སྟེང་ནས་ཁ་བརྡ་ཡེ་གོ་དུས་ངས་བོད་ཡིག་ཨེ་བཀོལ་ཐལ། ངས་རྒྱ་སྐད་ཁུ་རེ་ཨེ་བཀོལ་ཐལ། ངས་རྒྱབ་ལྗོངས་ཁ་སང་དེ་ད་བོད་ཡིག་ཡིན། ངས་རྒྱུན་དུ་ངི་སློབ་གི་སྡོད་རྒྱུ་ཁ་སང་བོད་ཡིག་ཡིན། ང་རང་གི་དུས་མི་ཚེ་སློབ་སྦྱོང་སློབ་ཆེན་གི་འདམ་ནོ་གི་ཆེད་སྦྱོང་ར་བོད་གི་རྩོམ་རིག་ཡིན། ང་རིག་གནས་ཡོད་ཟེར་ནི་མིན། ང་རིག་གནས་མེད། ཡིན་ཡང་ང་རང་གི་མི་རིགས་འདིའི་རིག་གནས་བོད་དང་སྐད་ཀྱི་བོད་ཀྱི་སྐད་དང་ཡི་གེ་འདི་ངའི་ཆ་རྐྱེན་ཙིག་ཟིག་ཡོད་ན་བསམ་གི། མི་རིགས་འདི་ལ་སྐྱེས་བཏང་ནས་བཟུང་ནས་རང་ལ་འོས་འགན་ཟིག་དང་འགན་འཁྲི་ཟིག་ཡོད་ནི་རེད། རང་གི་མི་རིགས་འདི་དུ་ཙིག་གི་ཙིག་གི་ཟིག་གཏོགས་གི་མེད། ང་མཐར་ཐུག་ན་ངི་ཆི་བྱེད། ས་ཆ་གང་ཟིག་རྒྱ་ནང་ཟིག་ན་ངི་བོད་ཟིག་རིག་བཏང་ན་ཨ་ཧ་འདི་ན་བོད་ཟིག་ཡོད་གི་བསམ་ངི་སེམས་གི་དགའ་གི། ང་སློབ་ཆེན་མཐར་ཕྱིན་ན་ང་འདི་གི་གྲོང་ཁྱེར་ཧྲང་ཧའེ་བུད་སོང་། ཧྲང་ཧའེ་སོང་བས་ངི་ཡུལ་ཟིག་ག་བོད་མ་རིག་ཐལ། དེའི་ཉི་མ་དེ་ན་བོད་གཉིས་འབྲོག་གཉིས་རེད། དེའི་ཧྲང་ཧའེ་གི་དེའི་དུས་སུ་ན་ཁོ་རེ་འགྱོ་གོ་གི། ང་སོང་བས་རྒྱུགས་སོང་གཉིས་ཀ་བོད་སྐད་བཤད་དེ་ཁ་བརྡ་ཡེ་དེ་ཁྱེད་གཉིས་ཀ་བོད་གཉིས་ར་ཁྱེད་གཉིས་ཀ་གང་བའི་འདི་ཧ་ལས་དང་མགོ་བཏང་མོ། ངི་ཁྱོད་ངོ་མི་ཤེས། ཁྱོད་ངོ་ཤེས་ནི་མ་ར་ཟེར། ངོ་ངོ་མི་ཤེས་ད་ཁྱེད་གཉིས་ཀ་བོད་གཉིས་ཡིན་ནོ་ང་ངེས་ནས་དགའ་གི་ཟེར། དེ་མི་བོད་རེད། བོད་ལ་རང་གི་མི་དེ་ཞེ་འདང་ཡོད། ཁྱེད་ཅག་ཆི་ཟིག་གི་དོན་དུ་དྲ་བཏང་དོན་བཏང་དེ་བོད་རང་གི་མི་དེ་འཚང་དགོས་ནི། ཁྱེད་ཅག་འདང་རྒྱོབ། ཏག་ཏག་གི་དྲ་བཏང་ན་ཡོང་ནོ་ཏག་ཏག་ཁྱེད་ཅག་ཡིག་ནང་འབྲི་གོ་ནོ་ཏག་གོ་ནོ། ཁྱེད་ཅག་སྐད་ཆ་དེ་བདེ་འདོད་པ་ཡི་ཅུ་ར་ཏྲི་སྐུ་ལོག་མ་འཇུག་མི་དགེ་བ་10་གི་ནང་ཚིག་རྩུབ་ངག་འཁྱལ་དུ་ཡོང་ག་མ་བཅུག་ཏག་ཏག་འཛིན། བོད་རང་ལྷག་པར་བོད་རང་གི་ཞེ་མི་སྤུན་ཟླ་ཅག་གི་ཁྱེད་ཅག་གཅིག་གཅིག་གི་ཞེ་འདང་ཟིག་མེད་ཁི་ནི། ངི་ཚོ་བོད་ཟིག་རིག་ན་དགའ་ཆེ་ཡོད་གི། ངས་དགའ་ཏག་ཏག་གི། ཁྱེད་ཅག་མྱི་ཟིག་གི་ཤི་ཚུལ་དེ་ནི་གོམ་པ་ཆི་ཟིག་ཐོག་གོ་འདོད་ན། ཁྱེད་ཅག་དེ་ཁྱེད་ཅག་ཁ་སང་དེ་ནི་མིན། མྱི་ལ་ལ་ཟིག་དེ་ནི། ད་དེང་རབས་རེད། ད་དེང་རབས་ཀྱི་རྣམ་པ་རེད། གོན་རྒྱུ་ཆི་ཟིག་གོན་ན། ང་ས་ཆ་དྲོན་པོ་ཟིག་ན་ཡོད་ན། ང་ས་ཆ་དྲོན་པོ་ན་ཡོད་ནོ་ཅན་གི་ངི་གོན་རྒྱུ་ཉུང་ཉུང་གོན་རྒྱུ་རེད། སྲབ་གི་གོན་རྒྱུ་རེད། ཐུང་ཐུང་གོན་རྒྱུ་རེད། རྐང་ལམ་གི་འདབས་ཁ་བཟོ་མེད་ན་ཐང་། ཚུར་ལེན་གི་ཕུ་རུང་བཟོ་མེད་ན་ཐང་། ང་བོད་གི་ས་ཆ་གོན་བཏང་དུས་ངི་གོན་རྒྱུ་དྲོན་པོ་གོན་རྒྱུ་རེད། བོད་ལྭ་གོན་རྒྱུ་རེད། དེ་གནས་སྐབས་དང་བསྟུན་དགོས་པའི་བྱ་བ་ཟིག་རེད་མོ། དྲིན་ཅན་ཅན་དང་། རྒྱུག་ཡོང་དུས་ཆུ་འདིའི་ཚིག་རྒྱ་མོ་ཟིག་རེད། གཅིག་གཅིག་མ་གཅིག་རེད། བོད་མྱི་འདི་དང་འདི་ཅན་པོ་གི་བོད་དུ་ལོག་བཏང་ནི། ཁྱེད་ཅག་རང་གི་འཛིན་རྒྱུ་དང་རང་གི་སྙིང་བོ་ཆི་ཟིག་ཡིན་ནི་ཤེས་གི་ཡོད། སྐད་དང་ཡི་གེ་མང་ཟིག་བསྐྱུར་ཞོག་གི་ད། མྱི་མང་ཟིག་གི་བསྐྱུར་ཞོག་གི་ད། ད་འུ་ཅག་བྱིས་གཉོར་ཁང་ནང་འཇོག་གི་ནི་ཞ་ཡི་ཆུང་ཆུང་དུ་ཆ་ག་དེ་ད་ཧ་མ་ཆ་གི། ཁྱེད་ཅག་བོད་སྐད་མི་ཤེས་ནི་རེད། ཞ་ཡི་བོད་སྐད་ཙམ་མི་ཤེས་ནི་རེད། དེ་མི་མང་ཟིག་གི་ཞ་ཡི་ཆུང་ཆུང་ཟིག་ཁ་ནང་རྒྱ་སྐད་ཟོ་ཆེ་བཞིར་བཞིར་རེད། བོད་སྐད་དག་མ་ཟིག་ད་ཡག་ཡག་ཟིག་བཤད་ཤེས་གི་མེད་གི། དེ་ཆ་གཅིག་བཤད་རྒྱུ་ཧར་ཞོག་ཞོག་ཐད་གཏོང་ནང་ཡོང་ནི་འདི་ཇི་ལྟ་གི་བོད་སྐད་དག་མ་ཏག་ཏག་བཤད་དེ། ངི་བོད་སྐད་བཤད་དགོས་དུས་ནང་རྒྱ་ཡིག་གི་ཡིག་འབྲུ་ཁུར་ཟིག་སྦྲག་གི་ཨེ་ཡོང་ཐལ། འདི་ནང་ངེས་ངེས་ཅིག་རྒྱ་སྐད་བཤད་དགོས་དུས་སྐབས་སུ་ངི་བོད་སྐད་དེ་བཤད་ཞོག་རྒྱ་མ་ལོག་གི། རྒྱ་མ་ལོག་གི་དེ་ཟེར་དོ་ཐ་ཟིག་དེ་གི་ངི་ཡིག་འབྲུ་རྒྱ་ཡིག་གི་དེ་བཤད་རྒྱུ། དེ་མིན་ངི་བོད་སྐད་ནང་ངེས་ངེས་བོད་སྐད་གཙང་མ་མིན་གི་ནང་སྦྲག་གི་ཟིག་ཡོང་གི་མ་ཆི། ལྷག་པར་དུ་ང་ཅོ་ནས་ས་དེ་མི་ཟིག་ག་མཚོན་ན་འབྲོག་སྐད་ངའི་ཆུང་དུས་སུ་ང་ཆ་གཅིག་ག་གོ་རྒྱུ་མ་རེད། གཅིག་ག་ད་ང་ཆ་ས་ཆ་སོང་ཆུ་འབྲོག་སྐད་བཤད་ད་དེ་གོ་བརྡ་འཕྲོད་ནི་མ་རེད། ཏག་ཏག་གོ་བརྡ་འཕྲོད་ནི་མ་རེད། སློབ་སྦྱོང་ཡེ་བཞག་ནི་ཟིག་ཡང་ན་གྲྭ་བ་ཟིག་ཡིན་ན་གོ་བརྡ་འཕྲོད་ནི་རེད། ཙ་གི་ཙི་གི་འཕྲོད་ནི་རེད། ད་བརྒྱ་ཆ་གི་གོ་བརྡ་འཕྲོད་ནི་མ་རེད་འབྲོག་སྐད་དེ། ཁྱེད་ཅག་ང་ངུ་བོ་གི་ཁྱེད་ཅག་ང་ཧོ་ཁུག་འདུག་བསམ་ན་ཐང་། ང་དོ་དགོང་ཐད་གཏོང་ནང་བཤད་ནས་ནི་ང་ཧོ་ཁུག་ནི་མིན་ན། ང་སེམས་སྡུག་གི། སེམས་ཆི་ཟིག་གི་སྡུག་གི་དེ་ནི། བོད་རང་གི་རང་གི་མི་དེ་བོད་རང་གི་མི། གཞི་འདང་མེད་གི། ན་གི་དེ་ནུས་མ་རེད། བརྩེ་བ་མེད་གི། བོད་རང་གི་མི་དེ་སྡུག་ཅེས་ཟིག་ད་བརྩེ་ཅེས་ཟིག་ད། མྱིག་ནང་ལ་ལྟེ་བོ་ཟིག་གི་ལོག་འདུག་གི། ཆི་ཟིག་གཏོང་གི། ང་ཐད་གཏོང་ནང་ནས་ང་ངོ་ཚ། ཏག་ཏག་གི་ངོ་ཚ། ང་སེམས་གི་མ་བཟོད་ཐལ། སེམས་རིག་པའི་སྟེང་ནས་ངའི་སེམས་ལ་ཚ་གྱང་བཟོ་བ་དང་། ཨ་འོ་འདི་ཆ་བོ་འདི་མི་ཟིག་གི་ཆི་ཡིན་དང་ནི་རེད་བསམ་གི་ངེས་ངེས། ང་དོ་དགོང་ཐད་གཏོང་ནང་གི་ཆབ་སྲིད་ཀྱི་སྐོར་ལ་སྐད་ཆ་ཅང་མོ་བཤད་ཡོད། ང་ནས་ཐད་གཏོང་ནང་གི་སྐད་ཆ་ཅང་མོ་བཤད་བཏང་ན་ཁྲིམས་བཟུང་སོང་ན་ར་དེ་མི་ཡོད་ནི་རེད། བཤད་ན་ནི་མྱི་འདྲ་མི་འདྲ་ཡོད་ནི་རེད། བོད་ཀྱི་ནང་ན་བསམ་ངན་ཁུ་རེ་རྒྱ་དེ་མི་གཏུག་གཏོང་ནི་ཡོད་ནི་རེད། ཅི་བྱ་གཏུག་ན་གཏུག་གི་འདུག་ཟེར་རྒྱུ་དེ་ཡིན་ནི། ངེད་གཉིས་ཁུ་ཆུ་འདི་འདྲ་ཟིག་རེད། ཏག་ཏག་ཏག་ཡིན་ནི། ངའི་སེམས་ན་བོད་ཀྱི་མི་འདི་དེ་མི་ཟིག་མིན། རྒྱུ་འབྲས་ཡོད། རང་གི་ཕ་ནི་མ་ཧྲང་། རང་གི་མི་རིགས་ལ་དུང་བ་ཡོད། རིགས་ཞེན་ཡོད། རང་གི་སྐད་དང་ཡི་གེ་གཙིགས་སུ་འཛིན་དེ་མི་མི་རིགས་ཟིག་ཡིན་བསམ་འདུག་དེ་མི་ཟིག་མ་རེད། བྱམས་དང་སྙིང་རྗེ་ཟེར་རྒྱུ་ཟིག་ངི་ནས་བསྡུར་ན་ཁྱད་པར་ཆེ་གི། ཁྱེད་ཅག་སེམས་ཁོང་གི་དེ་རིམ་བཞིན་རིམ་བཞིན་མི་རིགས་གཞན་པ་ཡང་ན་རྒྱ་མི་རིགས་ཤུགས་རྐྱེན་ཐེབས་རྒྱུ་མང་པོ་ཁ་རེད། གོམ་པ་ལ་ཆ་ན་ནས་ད་བར་དུ་སུས་འགྱུར་མེད་གི། སུ་ཟིག་གི་ཅི་ལ་གོན་མེད་གི། རྒྱ་ལ་གོན་མེད་གི། ཁྱོད་བོད་ལྭ་གོན་རུང་། ཁྱོད་བོད་ལྭ་ཅང་མ་གོན་རུང་། ཁྱོད་ཧམ་གི། ཁྱོད་ཧམ་རྒྱ་གི་ཧམ་ཡིན་པ། རྒྱ་གི་ཟས་ནི་ཡིན་པ། ཁྱེད་ཅག་ཅ་ལག་གོ་གོ་ནི་ཚང་མ་རྒྱ་གི་དེ་ཡིན་པ། མི་རིགས་གཞན་པ་གི་དེ་ཡིན་པ། བོད་ལྭ་གོན་དགོས་དུས་ནང་གོན་རྒྱུ་ཁ་སང་རྒྱ་གི་དེ་ཡིན་པ། དེ་གོན་པ་གོན་སྟངས་མ་འདྲ་ན་ཆི་ཟིག་གི་མི་རིགས་གི་ཞབས་འདྲེན་ཡིན་ཀྱག་མི་རིགས་ལག་བཞག་ནི། མི་རིགས་འདི་ཚ་ཉིན་གནོད་པ་ཡི་ཀྱི་ཀུ་ཤ་གཅིག་རང་མ་ལུས།